ཕེབས་པའི། ཆ་ཟེར་ད་ལས་རིགས་སོ་སོའི་ཤེས་ཡོན་ཅན་གྱི་མི་སྣ་ཕོ་མོ་ཐམས་ཅད་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷག་པར་དུ་ད་ང་ཆ་མཉམ་དུ་འདི་ནས་རིག་རིག་ཡིན་ན་ཕན་ཚུན་ན་གཅིག་གི་གཅིག་ག་ཁ་བརྡ་ཟེར་གྱི་དོན་དག་འདིའི་ཆེད་དུ། འགྲོ་སོང་འདི་འདྲའི་བཟོ་བཏང་ན་དཀའ་ལས་བསྒྲུབས་ནི། འདིའི་དོན་དག་དངུལ་ཆུ་གཏོར་མཁན་གྱི་འཇུ་དགོན་པའི་ད་དགོན་པ་དང་མང་ཚོགས་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་གི་ད་དེ་རིང་ཁྱེད་རྣམ་པ་ད་ངའི་ཞུ་རྒྱུའི་རྩོམ་གི་རྩོམ་ཟེར་ན་ད་སྐད་ཆའི་ཁ་བྱང་དགོན་སྡེའི་འཛིན་སྐྱོང་ཐད་ཀྱི་རྒྱུན་ཤེས་གསུམ་ཟེར་གྱི་ནི་འདྲ་ད་དེ་མི་ཟིག་ཞུ་བསམ་གི། ད་དེའི་རྒྱུ་མཚན་ཆི་ཟིག་གི་ཡིན་སྟབས་ཟེར་ན། སྤྱིར་བཏང་ང་ཅག་ག་བོད་མི་རིགས་ཟེར་ན་ཚོགས་སྤྱི་ཆེན་པོ་ཟིག་རེད། ཚོགས་སྤྱི་ཆེན་པོ་དེའི་ནང་ལས་རིགས་སོ་སོའི་མི་སྣ་འདྲ་མི་འདྲ། ཚོགས་སྤྱི་ཆེན་པོ་དེ་ཡུན་ནས་ཡུན་དུ་དར་བར་བྱེད་པ་ལ་ཤེས་བྱ་རིག་པའི་གནས་མཐའ་ཡས་པ་ཟིག་ཆགས་དགོས་ནི་རེད། དེའི་ནང་ནས་ད་འདི་ན་བཞུགས་མཁན་མང་ཆེ་བ་རབ་བྱུང་པ་ཤ་སྟག་རེད། 99%། དེ་ཡིན་དུས་ང་ཚོ་བྱེ་བྲག་ཏུ་ཕྲག་ག་བབས་པའི་འགན་འཁྲི་ཆི་ཟིག་རེད་ཟེར་ན། ང་ཅག་སྟོན་པ་ཐུགས་རྗེ་ཅན་གྱི་ན་བཟའ་རྒྱབ་པ་གོན་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ནས། དེས་སོ་སོ་སྒེར་གྱི་མི་ཚེའི་ནང་ལ་ཕན་ཐོགས་རྒྱུ་ཟིག་དང་། སོ་སོ་སྒེར་གྱི་མི་ཚེའི་ནང་ལ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་མཆེད་པའི་འོད་ཟེར་དེས་རང་གི་ཁོར་ཡུག་འདི་དང་། ཁོར་ཡུག་གཞན་དང་གཞན་ལ་ཕན་ཐོགས་རྒྱུ། དེ་འདྲའི་ཟིག་གི་སྟེང་ནས་འདང་རྒྱག་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཟིག་རེད་བསམ། དེ་རེད་སོང་དུས་ད་སངས་རྒྱས་ཀྱི་བསྟན་པ་སྤྱིའི་ཆ་ནས་བལྟས་སོང་ན་ཁོ་ཆོས་ལུགས་ཟིག་རེད། ཆོས་ལུགས་ཟེར་རྒྱུ་དེ་བོད་ཐུན་མོང་མ་ཡིན་པ་ཡོད་རྒྱུ་ཟིག་མ་རེད། འཛམ་གླིང་རྒྱལ་སྤྱིའི་གི་ལུང་པ་གང་དང་གང་གི་ནང་ཡིན་ན་ཆོས་ལུགས་ཟེར་རྒྱུ་དེ་ཡོད་རྒྱུ་ཟིག་རེད། དེས་ན་འཛམ་བུ་གླིང་གི་ཆོས་ལུགས་ཀྱི་ལོ་རྒྱུས་འདི་རིགས་ཕྱིར་འཁོར་ནས་བལྟས་ན་ངོགས་གཉིས་ཅན་ཟིག་རེད། ངོགས་གཉིས་ཅན་ཟེར་ནི་དོན་དག་ཆི་ཟིག་རེད་ཟེར་ན། ཆོས་ལུགས་ཟེར་རྒྱུ་དེ་ལོ་ངོ་ཁྲི་སྟོང་གི་རིང་མིའི་སྤྱི་ཚོགས་ཀྱི་ནང་བསྡད་ནས། མིའི་སྤྱི་ཚོགས་ཀྱི་ནང་གནས་ནས། མིའི་ཉིན་རེའི་འཚོ་བའི་ནང་དང་མིའི་ཉིན་རེའི་བསམ་བློའི་ནང་ལ་ཕན་ཐོགས་པའི་ངོ་ཅིག་ཡོད་ནི་རེད། དེ་ཡོད་པའི་རྒྱུ་མཚན་གྱིས་ཧ་ཅང་སྔོན་ཐོན་གྱི་ལུང་པ་ཡིན་ན་ཡང་ཆོས་ལུགས་ནང་གནས་བསྡད་ཡོད་ནི་རེད། ཡང་ངོས་གཞན་ཟིག་ནས་བལྟས་ན། ཆོས་ལུགས་ལ་བརྟེན་ནས་དཀའ་རྙོག་ཆོས་ལུགས་ལ་བརྟེན་ནས་རྩོད་རྙོག་ཆོས་ལུགས་ལ་བརྟེན་ནས་དམག་འཁྲུག་དེ་ལ་སོགས་པ་ཡང་ལོ་རྒྱུས་ཀྱི་ཐོག་བྱུང་མྱོང་བ་རེད། དེ་གཉིས་ཀ་རིག་གནས་གཅིག་གི་འཕེལ་རིམ་གྱི་ངོས་གཉིས་ཡིན་དུས། ང་ཚོས་ཕྱོགས་གཉིས་ཀ་མཐོང་། ཕྱོགས་གཉིས་ཀ་དངོས་ཡོད་གནས་ཚུལ་ཡིན་པའི་ཐོག་ནས་ཁས་ལེན་དགོས་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ། དེར་མ་ཟད་ང་ཚོ་བོད་ཀྱི་ནང་བསྟན་འཕེལ་རིམ་གྱི་ལོ་རྒྱུས་ལ་ཕྱིར་འཁོར་ན་ཡང་ཆོས་ཉིད་དེ་ལས་མ་འདས་པ་རེད། དེ་ཡིན་ན་དེང་ཕྱིན་ཆད་ང་ཚོས་སངས་རྒྱས་ཀྱི་ཆོས་དེ་འཛིན་སྐྱོང་བྱས་པ་དེས། ཆོས་ལུགས་ཀྱི་ཕན་པའི་ཆ་དེ་ང་ཚོས་ཉམས་སུ་བླངས་ནས་ཕན་པའི་ཆ་དེ་གསར་དུ་བཏོན། གནོད་པའི་ཆ་དེ་ཐབས་བརྒྱ་ཇུས་སྟོང་གི་སྒང་ནས་མེད་པར་གཏང་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ། དེ་གལ་ཆེན་པོ་ཡིན་དུས་ད་ང་ཚོས་མཐུན་སྒྲིལ་དགོས་རེད་གསུང་གོ་གི། ཁྱེད་རྣམ་པ་ཐམས་ཅད་ཀྱི་རྣམ་དཔྱོད་དགོས་རེད། བསམ་བློ་དགོས་རེད་ཟེར། དེ་ཐམས་ཅད་དངོས་གནས་དྲང་གནས་རེད། རེད་དེ། རིག་གནས་ཟིག་ལམ་ཡག་པ་ཟིག་ནས་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དང་། མི་རིགས་ཟིག་ངེས་པ་དོན་གྱི་མཐུན་སྒྲིལ་ཡོང་རྒྱུ་དེ་ཀུན་སྤྱོད་རྐྱང་བའི་ཆ་ནས་རེ་བ་བཏོན་པ་དེས་ཧ་ལམ་ཡོང་ཐུབ་རྒྱུ་མ་རེད། འོ་ན་གང་འདྲ་བ་ཟིག་ནས་ཡོང་དགོས་ནི་རེད་ཟེར་ན། དཔེར་ན་རེད། དཔེར་ན། ང་ཅག་གིས་ཆེ་ས་ནས་བཤད་ན་འཛམ་བུ་གླིང་གི་འཇིག་རྟེན་འདི་མྱི་དུང་ཕྱུར་མང་ཟིག་གིས་གྲུབ་བསྡད་ནི་ཟིག་རེད། མྱི་དུང་ཕྱུར་མང་ཟིག་གྲུབ་བསྡད་དུས་དེའི་མྱི་དེ་ཐམས་ཅད་ཀྱི་ནང་སོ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 འི་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་པ་ཡིན་པ་དེ་དངོས་པོའི་ཆོས་ཉིད་ཟིག་རེད། མྱི་གི་རང་བཞིན་ཟིག་རེད། རིག་གནས་ཟེར་ན་ལ་ལ་འདི་དགའ། ལ་ལ་འདི་མི་དགའ། ཐ་ན་ཟ་རྒྱུ་འཐུང་རྒྱུ་འགྱོ་ས་འདུག་ས་ཅ་ལག་ཟིག་གི་ཡག་བཙོག་བྱ་བ་ཟིག་གི་ཡག་བཙོག་ཐམས་ཅད་ཀྱི་ཐོག་མྱི་སོ་སོ་ལྟ་ཚུལ་མི་འདྲ་མཐའ་ཡས་པ་ཡོད་ནི་རེད། ཡོད་ན་ལྟ་ཚུལ་མི་འདྲ་བ་དེ་དག་ལ་བརྟེན་ནས་རྩོད་རྙོག་དང་དཀའ་ཁག་ཡང་མང་ང་ཟིག་བྱུང་ནི་རེད། འོ་ན་ད་ལྟ་ཚུལ་མི་འདྲ་བའི་རིགས་མཐའ་ཡས་པའི་ཆོས་ལུགས་མི་འདྲ་བ། རིག་གནས་མི་འདྲ་བ། ལྟ་ཚུལ་མི་འདྲ་བའི་མྱི་འདི་དག་འཆམ་མཐུན་གྱི་ངང་ནས་མཐུན་སྒྲིལ་གྱི་ངང་ནས་གནས་དགོས་ན་ཆི་ཟིག་དགོས་ནི་རེད་ཟེར་ན། ད་སྔ་འགྲོ་བ་མིའི་རིགས་ཀྱིས་རྙེད་པའི་ལམ། འཇིག་རྟེན་ཀུན་ཁྱབ་ཀྱི་རིན་ཐང་། དམངས་གཙོ་རང་དབང་ཟེར་གྱི་འདུག་རྒྱུའི་ལམ་དུ་རིག་གནས་ཐམས་ཅད་འཆམ་མཐུན་ངང་གནས་སའི་ལམ་ཡིན་པ་ད་ཕལ་ཆེར་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཐག་བཅད་ཚར་ནི། རང་དབང་དམངས་གཙོ་ཟེར་གྱི་འདུག་རྒྱུ་འདི་གི་སྒྲོམ་གཞི་གི་ནང་རིག་གནས་ཐམས་ཅད་འཆམ་མཐུན་དུ་གནས་ཐུབ་པའི་རྒྱུ་མཚན་གང་རེད་ཟེར་ན། འདིས་སྐྱེས་བུ་སྒེར་རེ་རེ་གི་དད་མོས། སྐྱེས་བུ་སྒེར་རེ་རེ་གི་དགའ་ཕྱོགས། སྐྱེས་བུ་སྒེར་རེ་རེ་གི་མོས་པ་བརྩི་འཇོག་བྱེད་ནི་རེད། སྐྱེས་བུ་སྒེར་རེ་རེ་གི་མོས་པ་དང་དད་མོས་བརྩི་འཇོག་མ་བྱས་པར་སོ་སོ་རང་གི་ཡག་པོ་ཟིག་དང་དགའ་ཟིག་དང་ཡ་མཚན་ཟིག་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་ཕ་རོལ་པོའི་བསམ་བློ་དང་ལྟ་ཚུལ་མོས་པ་དགའ་ཕྱོགས་ཐམས་ཅད་འབུར་འཇོམས་བྱས་པ་ཡིན་ན། དེ་ཆག་སྒོ་ཆེན་པོ་ཡོང་བ་དེ་ལོ་རྒྱུས་ཀྱི་མྱོང་བས་གྲུབ་པ་རེད། དེ་རེད་སོང་དུས་སྤྱིའི་ཆ་ནས་ང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ མ་འོངས་པའི་སྟེང་འཛམ་གླིང་ཡོངས་ཁྱབ་ཀྱི་རིན་ཐང་ཟེར་ན་ཆོག་གི། དམངས་གཙོ་རང་དབང་གི་སྒྲོམ་གྱི་འོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དངོས་ཡོད་གནས་ཚུལ་གྱི་སྟེང་ནས་ཐག་བཅད་ནི་རེད་ད། གཉིས་ནས། གོང་ས་བདག་ཉིད་ཆེན་པོས་ང་ཚོ་ལ་དུས་རབས་21་པ་དང་མཐུན་པའི་དགེ་འདུན་པ་ཟིག་བྱེད་དགོས་ཟེར་གི་འདུག་རྒྱུའི་དགོངས་པ་གི་ཆ་ཤས་གཙོ་བོ་ཟིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ནས། དེ་ཡི་སོང་ན་ད་ཆི་ཟིག་རེད་ཟེར་ན། ད་སྒོམ་སངས་རྒྱས་ཀྱི་བསྟན་པ་འཛིན་སྤྱིའི་ཆ་ནས་དེ་མིན་ཟེར། ད་བྱེ་བྲག་ཏུ་བབ་ཁྱེར་འོང་དུས། དགོན་པ་ཟེར་གྱི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ལྟེ་གནས་ཟེར་ན་ཆོག་གི། ང་ཚོ་དགེ་འདུན་པ་སྒེར་རེ་འཚོ་བ་རོལ་སའི་གི་འཇིག་རྟེན་ཟེར་ན་ཆོག་གི། གང་ལྟར་དེ་འདྲ་ཟིག་ཡོད་ནི་རེད་ར། ད་དེའི་གི་ལམ་ལུགས་དེ་ལམ་ཡག་པ་ཟིག་འགྱོ་དང་མ་ཚུད་འགྱོ་དང་མ་འགྱོ་དེ་མ་འོངས་པ་ན་སངས་རྒྱས་ཀྱི་བསྟན་པའི་མདུན་ལམ་གང་འདྲ་བ་ཟིག་ཡིན་མིན་གཉིས་ཀྱི་བར་ཁ་འབྲལ་ཐབས་མེད་པའི་འབྲེལ་བ་ཡོད་གི། དེ་ཡིན་ན་ད་ལྟའི་དུས་སུ་བོད་ཀྱི་དགོན་པ་གང་དང་གང་ཡིན་ན་ལམ་ལུགས་ཀྱི་ཐད་ནས་འཛིན་སྐྱོང་གི་ཐད་ནས་དཀའ་ཁག་ཟིག་གམ་འཕྲད་པའི་གནས་ཚུལ་དེ་མང་ཆེ་བ་ཟིག་ག་ད་ཁྱབ་བསྡད་ཡོད་གི། དེ་རིང་ཁྱབ་སོང་ན་དེའི་གི་གནས་ཚུལ་དེ་དགོན་པ་གཅིག་དང་གཉིས་ཀྱི་གནས་ཚུལ་མ་ཡིན་པར། དུས་རབས་ཀྱི་དཀྱོགས་མཚམས་ཤིག་དང་། སྤྱི་ཚོགས་ཀྱི་འགྱུར་བ་ཞིག་གི་འགག་མདོ་ནས་བོད་ཀྱི་ནང་བསྟན་འཕྲད་པའི་དཀའ་ངལ་ཟིག་ཡིན་པ་ང་ཚོས་ངོས་འཛིན་བྱེད་དགོས་གི། དེ་འདྲའི་ཞིག་ལ་ངོས་འཛིན་ཞུས་ནས་ང་ཚོས་དངོས་གནས་དྲང་གནས་གི་ད་སེམས་རྣལ་དུ་ཕབ་ནས། དོན་དག་བསམ་བློ་བཏང་གི་དབྱེ་ཞིབ་ཡིན་ནི་མ་འོངས་པ་ན་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གི་ལམ་ལུགས་ཡག་པོ་ཟིག་དགོན་པའི་ལམ་ནང་ཇི་ལྟར་འཛུགས་དགོས་གི། དེ་རིག་པ་བསྡུར་ནས་བསམ་བློ་གཏང་དགོས་ཀྱི་རེད་བསམ་གི། དེའི་རྒྱུ་མཚན་གྱིས་རྐྱེན་པས་དེ་རིང་ངི་དགོན་སྡེའི་འཛིན་སྐྱོང་གི་ཐད་ནས་རྒྱུན་ཤེས་གསུམ་ཟེར་གྱི་བཤད་ཀྱི། རྒྱུན་ཤེས་གསུམ་ཟེར་གྱི་བཤད་དགོས་དོན་གྱི་རྒྱུ་མཚན་གང་རེད་ཟེར་ན། དགོན་པའི་འཛིན་སྐྱོང་གི་ཐད་ནས་དབང་དང་ཐོབ་ཐང་ཡོད་མཁན་ཟེར་ན་ཁོང་རྣམ་པས་དབང་ཤུགས་བེད་སྤྱོད་བཏང་ནས། ཁོང་ཚོས་ལས་ཀ་ལས་ཆོག་ནི་རེད་ར། ང་ཚོ་ལྟ་བུའི་ཆེས་དཀྱུས་མ་ཟིག་གི་ངོས་ནས་གང་རེད་ཟེར་ན། རྣམ་པ་ཚོ་ལ་སོ་སོ་སྒེར་གྱི་ལྟ་ཚུལ་ཟིག་ཞུ་རྒྱུ་ཙམ་རེད། དེ་རིང་སོང་དུས་འཇིག་རྟེན་གྱི་འགྱུར་བ་ཡག་པ་དང་རྩོག་པ་ཐམས་ཅད་པོ་དེ་མྱིའི་བསམ་བློ་གི་འགྱུར་བ་གི་སྟེང་ནས་བྱུང་ནི་རེད། མྱིའི་བསམ་བློ་གི་ངོས་འཛིན་གི་སྟེང་ནས་བྱུང་ནི་རེད། མྱིའི་བསམ་བློ་གི་འགྱུར་བ་དང་ངོས་འཛིན་གི་འགྱུར་བ་འདི་ཕྱོགས་གཅིག་ཏུ་བསྡོངས་ནས་དེ་ནས་ལག་ལེན་གི་ཐོག་འགུལ་སྐྱོད་ཐོན་ནས་འགྱུར་བ་སོང་ནི་ཡིན་དུས། ད་ང་ཚོའི་དགོན་སྡེ་གི་རྒྱུན་ཤེས་གསུམ་གི་དང་པོ་གང་ཡིན་ཟེར་ན། དགོན་པ་ཞིག་གནས་པའི་དོན་སྙིང་། དེའི་ཐད་ཀྱི་གཅིག་བཤད་ཀྱི་ཡིན། དགོན་པ་ཟེར་གི་འདུག་རྒྱུ་བོ་དེ་འཇིག་རྟེན་ནང་གནས་ནས་མུ་མཐུད་དུ་ཁོ་གནས་རིན་ཡོད་མེད་ཟེར་ན་ཆོག་གི། ཡང་ན་དགོན་པ་ཟིག་གི་དོན་སྙིང་དེ་གང་འདྲ་བ་ཟིག་གི་སྟེང་ནས་ལྟ་དགོས་གི་དེ་ཟེར་ན། དགོན་པ་ཟེར་རྒྱུ་བོ་དེའི་ནང་སངས་རྒྱས་ཀྱི་ཆོས་ཀྱི་ཐོས་བསམ་སྒོམ་གསུམ་གྱི་ལམ་སྲོལ་ཡག་པ་ཟིག་ཚུགས་དང་མ་ཚུགས་དེ། དགོན་པ་དེ་མུ་མཐུད་དུ་གནས་རིན་ཡོད་མེད་ཀྱི་དོན་སྙིང་རེད་བསམ་གི། རྒྱུ་མཚན་གང་རེད་ཟེར་ན། སངས་རྒྱས་ཀྱི་ཆོས་ལུགས་དེ་ཡང་ཆོས་ལུགས་ཤིག་ཡིན་དུས་ཆོས་ལུགས་སྤྱིར་བཏང་བ་དང་འདྲ་བར། བྱང་ཆུབ་མཎྜལ་ལ་སོགས་པ་གི་ཆ་དེ་འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་ལ་ཡོད་པ་ཟེར། ཆོས་ལུགས་གཞན་དག་ལའང་ཁོང་ཚོ་ཐུན་མོང་མ་ཡིན་པའི་ཆ་ཡང་ཡོད་སྲིད་ཀྱི་རེད་ར། ང་ཚོའི་ནང་པ་སངས་རྒྱས་པའི་ཆོས་དེ་ཆོས་ལུགས་གཞན་དང་མ་འདྲ་བ་གི་ཆ་དེ་གང་ན་ཡོད་ནི་རེད་ཟེར་ན། ང་ཚོའི་སངས་རྒྱས་ཀྱི་ཆོས་དེ་དངོས་པོའི་གནས་ལུགས་ལ་ཞིབ་འཇུག་བྱས་པའི་ཤེས་རབ་ཀྱིས་གསལ་བར་བྱས་པའི་སྟེང་ནས་ཡོང་དུས་མཚན་ཉིད་རིག་པའི་གཞུང་ལུགས་རྒྱ་ཆེ་བ་གཏིང་ཟབ་པ་ཟིག་རྒྱབ་ལོགས་ཡོད་པ་དེ་ཆོས་ལུགས་གཞན་དང་ང་ཚོའི་ཆོས་ལུགས་ཀྱི་བར་གྱི་ཁྱད་པར་རེད། སྤྱིར་བཏང་ཆོས་ལུགས་གང་དང་གང་ཡིན་ན་མིའི་སྤྱི་ཚོགས་ལ་ཕན་ནུས་ཀྱི་ཆ་ནས་འདི་མཆོག་ཡིན་འདི་དམན་ཡིན་ཟེར་བཤད་དཀའ་མོ་རེད། ང་བལྟས་ན་ཡེ་ཤུ་གི་ཆོས་ཀྱིས་ཡེ་ཤུ་གི་གདུལ་བྱ་ལ་ཕན་ཐོགས་ཀྱི་ཡོད་རེད། ནང་པའི་ཆོས་ཀྱིས་ནང་པའི་གདུལ་བྱ་ལ་ཕན་ཐོགས་ཀྱི་ཡོད་རེད་ར། རེད་དེ་ཁོང་ཚོས་ཕན་ཐོགས་ཀྱི་ཡོད་མེད་ཀྱི་གནས་ཚུལ་དང་ཁོང་ཚོའི་ལྟ་གྲུབ་ནས་བསྟན་པའི་ཤེས་བྱའི་རྣམ་གཞག་དེ་དངོས་ཡོད་གནས་ཚུལ་དང་མཐུན་མ་མཐུན་དེ་གཉིས་སྣ་ཁ་གཉིས་རེད་བསམ་གི། དེ་རིང་སོང་ཁྱེད་རང་དུས་ང་ཚོའི་ནང་པའི་ཆོས་ཀྱི་ཤེས་རབ་ཀྱི་ཆ་དེ་གཙོ་བོ་བཟུང་ནས་དེའི་རྨང་གཞིའི་སྟེང་ནས། ཆ་ལག་གཞན་དང་གཞན་འཛིན་རྒྱུ་འདི་ཧ་ལས་པའི་གལ་ཆེན་པོ་རེད། དེ་རིང་སོང་དུས་ད་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་ཟིག་གསུངས་ཡོད་ནི་རེད་ཟེར་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་གསུངས་ནི་རེད་ར། ད་དེ་དེ་རིང་ཞོགས་པ་རྟེན་འབྱུང་གི་སྟེང་རྒན་རྣམ་པས་འགྲེལ་བཤད་མང་པོ་བརྒྱབ་སོང་ར། ད་དེ་ངས་བཤད་མི་དགོས་གི། གང་གསུང་གི་ཡོད་ནི་རེད་ཟེར་ན། དགོན་པ་ཟིག་གི་ནང་ཡོང་དགོན་པ་གོན་ནི་དང་ལྷ་ཁང་ནང་ཐོན་པ་ཙམ་གྱིས་སངས་རྒྱས་ཀྱི་ཆོས་མཐོང་མེད་ཟེར་ནི་རེད། དེར་མ་ཟད་སངས་རྒྱས་ཀྱི་མཚན་དཔེས་མཇལ་བའི་མཚན་དཔེས་བརྒྱན་པའི་སྐུ་མཇལ་ན་ཡང་དེས་ཡང་སངས་རྒྱས་ཀྱི་ཆོས་མཐོང་ཡོད་ངེས་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཟེར་རྒྱུ་དེ་གང་རེད་ཟེར་ན། ལེགས་བཤད་གསུང་རབ་རྒྱ་མཚོ་གསུང་གི་འཕྲིན་ལས་ཀྱི་ནང་ན་ཡོད་ནི་དངོས་པོའི་གནས་ལུགས་བསྟན་པའི་ཤེས་རབ་ཀྱི་འཇིག་རྟེན་དེ། དེ་སུས་མཐོང་ན་སངས་རྒྱས་ཀྱི་ཆོས་མཐོང་ནི་ཡིན། དེ་སུས་མ་མཐོང་ན་སངས་རྒྱས་ཀྱི་ཆོས་མ་མཐོང་བ་ཡིན། དེ་ཡིན་དུས་གལ་ཏེ་དགོན་པ་ཟིག་གི་ནང་རབ་ཏུ་བྱུང་ནས་མི་ཚེ་གང་སོང་ནས་སོ་སོའི་དད་པ་ཡིན་ན་དགེ་སྡིག་གི་བླང་དོར་བྱས་ན་དེ་ཕན་པ་ཡོད་རེད། ཏན་ཏན་དེ་མེད་ཟེར་ན་སྐུར་བ་བཏབ་པ་རེད་ར། རེད་དེ་ཐོས་བསམ་རྩ་བ་ཉིད་ནས་མ་བྱས་པ་སྐུ་ཚེ་རྫོགས་པ་ཡིན་ན། སྟོན་པའི་རྟགས་ཚེ་གཅིག་ལ་འཆང་ན་ཡང་སངས་རྒྱས་ཀྱི་ཆོས་མཐོང་ཡོད་པ་མ་རེད། དེ་མེད་དུས། དགོན་པ་ཞིག་གི་ནང་དུ་ཐོས་བསམ་གྱི་སྲོལ་ཟིག་འཛུགས་མ་ཐུབ་པར་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་ཁ་ཕྱེ་མ་ཐུབ་ན། དེའི་དགོན་པ་དེ་གནས་པའི་དོན་སྙིང་དེ་ཐེ་ཚོམ་ཟ་དགོས་པ་ཞིག་རེད། དེ་དོན་ཚན་དང་པོ་ཡིན། གཉིས་གང་རེད་ཟེར་ན། དགོན་པའི་སྒྲིག་ཁྲིམས་རེད། དགོན་པ་ཟེར་རྒྱུ་དེ་ཁོ་ཚོགས་པ་ཟིག་ལྷན་ན་འདི་རིགས་ཚོགས་ཆེ་རུང་དུ་མི་མང་ཟིག་ལྷན་ན་ཚོགས་ན་ཁོ་སྒྲིག་ཁྲིམས་ཟིག་གི་ནང་ནས་འཇོག་དགོས་པ་དེ་སྤྱི་སྲོལ་རེད་ར། སྤྱི་སྲོལ་ཡིན་དུས་དགོན་པ་ཟེར་རྒྱུ་དེ་ཁོ་དམིགས་བསལ་གྱི་སྤྱི་ཚོགས་ཟིག་རེད། དམིགས་བསལ་གྱི་སྤྱི་ཚོགས་གང་རེད་ཟེར་ན། གཅིག་སངས་རྒྱས་ཀྱི་ཆོས་ལ་དད་པ་བྱས། དད་པ་བྱས་པ་ཙམ་དུ་མ་ཟད་སངས་རྒྱས་ཀྱི་ལུས་ངག་ལ་ཁྲིམས་ཀྱི་བཅའ་ཁྲིམས་མང་པོ་ཞིག་སྲུང་ནས་དེའི་སྟེང་ནས་མི་ཚེའི་དོན་སྙིང་འཚོལ་མཁན་ཡིན་ཟེར་བའི་ཚོགས་པ་ཟིག་ལྷན་ཅིག་ཏུ་ཚོགས་པའི་ཚོགས་པ་ཟིག་རེད། དེ་རེད། དེ་ཡིན་དུས་ད་དགོན་པ་ཟིག་ཡིན་ན་ཁུར་གི་རྩ་བའི་མ་མཐའ་དེ་སངས་རྒྱས་ཀྱི་གཞི་རྩའི་ལྟ་གྲུབ་ཀྱི་དགོངས་པ་དང་མ་འགལ་བ་ཞིག་དང་། སངས་རྒྱས་ཀྱི་འདུལ་བའི་དགོངས་པ་དང་མ་འགལ་བ་ཞིག་དེ་རྩ་བར་བཟུང་བའི་སྟེང་ནས་རང་གི་སྒྲིག་ལམ་ཆི་ཟིག་ཡིན་ན་ལེགས་བཅོས་བྱེད་རུང་བ་དང་སྒྲིག་ལམ་བསྒྱུར་བཅོས་བྱེད་ཆོག་པ་དང་དེ་འདྲ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། དེས་ན་གང་རེད་ཟེར་ན། ད་ང་ཚོས་ད་ལྟ་བོད་ཀྱི་དགོན་པ་མང་བོ་ཟིག་ལ་འཕྲད་པའི་དཀའ་ངལ་དེ་གང་ནས་བྱུང་གི་ཡོད་ནི་རེད་ཟེར་ན། ད་ལྟ་རྒན་ཐོས་བསམ་གྱིས་གསུང་གི་ཡོད་པ་ནང་བཞིན་རེད་ད། ད་ཞྭ་ལུགས་གོམ་སྟབས་ཟིག་ད། ལྷ་ཁང་གསེར་ཁང་བཞེངས་སྟངས་ཟིག་ད་དེ་འདྲའི་གི་ཟུར་ཆུང་ཆུང་ཟིག་གི་ཐོག་ཧ་ལས་པའི་གཙིགས་ཆེན་བཟུང་། དོན་དག་གཙོ་བོའི་ནང་གི་གཙོ་བོ་ཤོར་འགྲོ་གི་ཡོད་པ་དེ། དེ་ཙམ་དོ་སྣང་མེད་པའི་སྣང་ཚུལ་དུ་ང་ཚོས་ཁས་བླངས་ན་འདྲ་མ་བླངས་ན་འདྲ་དེ་ང་ཚོ་ཡོངས་ཁྱབ་ལ་ཆགས་བསྡད་པ་ཞིག་རེད། དེ་རེད་སོང་ན་དགོན་པ་ཟེར་རྒྱུ་དེའི་སྒྲིག་ཁྲིམས་དེ་ཆི་ཟིག་གི་ཆེད་དུ་རེད་ཟེར་ན། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཆེད་དུ་རེད། སྒྲིག་ཁྲིམས་ཁོ་རང་བསྟན་པ་མ་རེད། ཁོ་འདུལ་བ་ལྟ་བུ་ཟེར་ན་ང་ཚོས་དད་པའི་ཆེད་དད་པ་ལ་བརྟེན་ནས་སྲུང་གི་ཡོད་རེད་མ་གཏོགས། ལས་སྣེ་བཟོ་བའི་སྒྲིག་ཁྲིམས་དེ་ང་ཚོས་དད་པའི་སྟེང་ནས་ཅང་སྲུང་གི་ཨེ་ཡོད་བསམ་གི། དེ་རེད་སོང་དུས་དགོན་པ་ཟིག་གི་སྒྲིག་ཁྲིམས་དེ་ཁོ་མུ་མཐུད་དུ་གནས་རིན་ཡོད་མེད་ཀྱི་རྩོད་པ་ཐུག་ལས་སྐབས་ལ། ད་དགོན་པ་ཟིག་གི་ནང་གི་ལམ་ལུགས་ཡིན་ན་ཆོག་གི། སྒྲིག་ཁྲིམས་ཡིན་ན་ཆོག་གི། ཁ་ཤས་ཀྱིས་འདི་འགྲིག་གི། ཁ་ཤས་ཀྱིས་འདི་མི་འགྲིག་གི་ཟེར་ནས་རྩོད་པ་ཐོན་པའི་སྐབས་ལ། གནད་འཛིན་ས་གང་རེད་ཟེར་ན། སྒྲིག་ཁྲིམས་དེ་མུ་མཐུད་དུ་གནས་ན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་བ་ལ་ཕན་ཐོགས་ཀྱི་རེད། གནོད་སྐྱེལ་གྱི་རེད། དེའི་སྟེང་ནས་སྦྱང་བཤད་ཡིན་ན་བརྡར་ཤ་བཅད་རྒྱུ་གལ་ཆེན་པོ་རེད་བསམ་གི། གལ་ཏེ་དེ་གི་སྒྲིག་ཁྲིམས་དེ་མུ་མཐུད་དུ་གནས་པ་ཡིན་ན་ཁོ་ཡུལ་དུས་ཀྱི་དབང་གིས་ཡིན་ན་ཆོག་གང་ལྟར་སྒྲིག་ཁྲིམས་དེ་མུ་མཐུད་དུ་གནས་ན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཕན་མ་ཐོགས་པ་གནོད་སྐྱེལ་གྱི་ཡོད་ན། སྒྲིག་ཁྲིམས་དེ་བཟོ་བ་པོ་དེ་བླ་མ་སྤྲུལ་སྐུ་མིང་གྲགས་ཅན་སུ་ཟིག་གིས་བཟོས་པ་ཡིན་ན། དགོན་པ་ཞིག་གི་ངོས་ནས་སྒྲིག་ཁྲིམས་དེ་མུ་མཐུད་དུ་གནས་པའི་དོན་སྙིང་ཡོད་མ་རེད་བསམ་གི། དགོན་པ་ཞིག་གི་སྒྲིག་ཁྲིམས་དེ་མུ་མཐུད་དུ་གནས་རིན་ཡོད་མེད་དེ་དེའི་གི་སྒྲིག་ཁྲིམས་དེ། དགོན་པ་དེ་གའི་ནང་གི་སྐྱེ་བོ་སྒེར་རེ་རེ་ལ་ཕན་ཐོགས། དགོན་པ་དེ་གའི་ནང་གི་སྐྱེ་བོ་སྒེར་རེ་རེ་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་བགྱིས་པ་ལ་རམ་འདེགས་བྱེད་ཐུབ་པའི་སྒྲིག་ཁྲིམས་ཤིག་ཡིན་ན། སྒྲིག་ཁྲིམས་དེ་མུ་མཐུད་དུ་གནས་རིན་ཡོད་པ་རེད། དེ་ཡིན་ན་ངས་རྒྱུན་ཤེས་གཉིས་པ་དེ་དགོན་པ་ཞིག་གི་སྒྲིག་ཁྲིམས་གང་ཞིག་བྱེ་བྲག་པ་ཞིག་མུ་མཐུད་དུ་གནས་རིན་ཡོད་མེད་ཀྱི་རྩ་བ་དེ་སྒྲིག་ཁྲིམས་དེ་སངས་རྒྱས་ཀྱི་བསྟན་པ་འཛིན་པ་ལ་ཕན་ཐོགས་ཀྱི་འདུག་བ་གནོད་སྐྱེལ་གྱི་འདུག་དེའི་སྒང་ནས་བགྲོ་གླེང་བྱེད་ཡ་ཞིག་རེད་མ་གཏོགས། སྒྲིག་ཁྲིམས་དེ་བཟོ་བ་བོ་ང་ཚོས་སྔས་མ་བརྩི་མཐོང་ཡོད་པའི་བླ་མ་སུ་དང་སུས་བཟོས་པ་ཡིན་མིན་དང་། ད་ལྟ་སྒྲིག་ཁྲིམས་དེ་ཡང་ད་དེ་ལ་སོགས་པ་རྒྱུ་རྐྱེན་གཞན་དང་གཞན་གྱི་སྟེང་ནས་གོ་བ་ལེན་རྒྱུ་མིན་པ་དེ་ང་ཚོས་རྒྱུན་ཤེས་ཅིག་ལ་ངོས་འཛིན་གྱི་འདུག་ངོས་འཛིན་དགོས་ཀྱི་འདུག་བསམ་གི། དེ་ནས་ད་མགྱོགས་པོ་འདྲ་ཞིག་མགྱོགས་པོ་འདྲ་ཟིག་མ་བཤད་ན་ཕལ་ཆེར་དུས་ཚོད་ཀྱི་ཁོམ་རྒྱུ་མ་རེད་ར། དེ་གི་ད་རྒྱུན་ཤེས་གསུམ་པ། རྒྱུན་ཤེས་གསུམ་པ་དེ་གང་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཅིའི་དོན་དག་བྱེད་དགོས་ནི་རེད། འཛིན་སྐྱོང་སྤེལ་གསུམ་ཆི་ཟིག་ག་ཡེད་དགོས་ནི་རེད། དེ་དོན་དག་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཟེར་ནས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་པ་ལ་བརྟེན་ནས། སྐྱེ་བོ་སྒེར་རེ་རེ་གི་བསམ་བློའི་ནང་ལ་ཕན་ཐོགས་པ་ཞིག་ཀུན་སྤྱོད་ཀྱི་སྟེང་ན་ཕན་ཐོགས་ནི། སངས་རྒྱས་ཀྱི་གཙུག་ལག་ལས་ཐོན་པའི་ཤེས་རབ་དེས་སྐྱེ་བོ་སྒེར་རེ་རེ་གི་འཇིག་རྟེན་ལ་ལྟ་བའི་མིག་ཕྱེ་ཐུབ་པ་ཞིག་དེ་འདྲའི་ཞིག་གི་སྒང་ལ་བསམ་བློ་གཏང་རྒྱུ་མ་གཏོགས། བསྟན་པ་ཡུན་རིང་དུ་གནས་མ་གནས་ཟེར་ན། དགོན་པ་ཞིག་གི་འཕྲིན་ལས་ཡུན་རིང་དུ་གནས་མ་གནས་དེ། དགེ་བཤེས་བྱེ་བྲག་པ་ཞིག་དང་བླ་མ་དགེ་བཤེས་བླ་མ་བྱེ་བྲག་པ་ཞིག་སྤྲུལ་སྐུ་བྱེ་བྲག་པ་ཞིག་ཡང་ན་གྲྭ་བ་བྱེ་བྲག་པ་ཞིག་ཡང་ན་སྦྱིན་བདག་བྱེ་བྲག་པ་ཞིག་གི་དབང་དང་ཁེ་ཕན་ཡུན་རིང་དུ་གནས་མ་ཐུབ་མ་ཐུབ་ཀྱི་དོན་དག་ལ་གོ་བ་ལེན་རྒྱུ་རྩ་བ་ཉིད་ནས་མ་རེད་དོ་བསམ་གི། དེ་རིང་ཐོན་ཁྱེད་རང་འདུག་ད། ཆི་ཟིག་རེད་དུ་ཟེར་ན་དུ། དེ་ལྟར་ཡིན་དགོས་པའི་རྒྱུ་མཚན་གང་རེད་ཟེར། འཇིག་རྟེན་འདི་ནས་ད་དཔེ་འཇོག་ན་གནས་སྐབས་ཐུང་ཐུང་བ་རེད། རིག་གནས་ཟེར་ན་ད་རྒྱུན་འཛིན་ཡེད་དགོས་ནི་རེད། ད་རྒྱུན་འཛིན་ཡེད་དགོས་ནི་རེད། ང་ཅག་གི་མི་རིགས་ཀྱི་དོན་དག་རེད། ཆབ་སྲིད་ཀྱི་དོན་དག་རེད་ཟེར་ན་ཚོགས་སྤྱི་ཆེན་པོ་དེ་དག་གི་དུང་ཞེན་གྱི་སྟེང་ནས་བཤད་ན་གནས་སྐབས་གནས་སྐབས་ལ་ཕན་ཐོགས་སྲིད་ཀྱི་རེད། རེད་དེ་མཐར་ཐུག་ན་མྱི་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན་རང་ཉིད་ལ་ཕན་ཐོགས་པ་དེ་རྩ་བ་རེད། རང་ཉིད་ལ་ཕན་ཐོགས་པ་ཞིག་ཡོང་ན་ཡིན་ནི་ཡིན་དག་ནི་ཐུབ་ནི་རེད། མི་རེ་རེ་ལ་ཕན་ཐོགས་པ་ཞིག་མ་བྱུང་ན་ད་ང་རྩ་བ་ཉིད་ནས་ཕན་མི་ཐོགས་གི། ད་ང་མི་རིགས་ཀྱི་དོན་དག་འཛིན་དགོས་ཟེར་ནས་དེའི་སྐབས་སུ་སྐྱེ་བོ་སྒེར་ཡལ་བར་དོར་ནས་མི་རིགས་ཞེས་པའི་དོན་སྤྱི་ཙམ་གྱི་སྟེང་ནས་ང་ཚོས་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་འཛིན་ཟེར་ན། དེ་ལ་རྩ་བ་དེ་རྨང་གཞི་བརྟན་པོ་ཡོད་ཀྱི་མ་རེད་བསམ་འདུག་དེ་རེད་སོང་ན། དགོན་པའི་དགེ་བཤེས་རྣམ་པ་དང་དབུ་ཁྲིད་རྣམ་པ་ཐམས་ཅད་ཀྱིས་དགོན་པ་ཞིག་གི་གནས་དགོས་པའི་དོན་སྙིང་དེ་སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་བྱེད་ཡག་གི་ཆེད་ཡིན་པ་དང་། དགོན་པ་ཞིག་གི་སྒྲིག་ཁྲིམས་དེ་གནས་རིན་དང་མ་རིན་གྱི་རྩ་བ་དེ་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་མ་ཐོགས་ཡིན་པ་དང་། སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་བྱེད་དགོས་པའི་རྩ་བ་དེ་གང་ཟག་སྒེར་རེ་རེ་ལ་ཕན་ཐོགས་མ་ཐོགས་ཡིན་པའི་རྩ་བ་འདི་གསུམ་རྒྱུན་ཤེས་ཤིག་གི་ཚུལ་དུ་ ཡིན་དང་མིན་གི་བསམ་བློ་གཏང་དགོས་གི་བསམ་གི། གལ་ཏེ་རྒྱུན་ཤེས་འདི་དག་གི་སྟེང་ནས་ངི་ཆོ་གི་རྒྱུན་ཤེས་འདི་དག་རྒྱུན་ཤེས་སུ་ཆགས་ནས་ཆ་ཚང་ལ་རྒྱུན་ཤེས་སུ་ཆགས་ཚར་བ་ཡིན་ན། ང་ཚོ་ལམ་ལུགས་འཐུས་ཚང་བོ་ཟིག་རང་བཞིན་གྱིས་གྲུབ་རྒྱུ་རེད་བསམ་གི། གང་རེད་ཟེར་ན། དཔེར་ན་དཔེ་ཟིག་བཞག་ན། འཇིག་རྟེན་པའི་སྤྱི་ཚོགས་ལ་དཔེ་བཞག་ན། དཔེར་ན་ཨ་རིའི་སྤྱི་ཚོགས་དང་ཡ་བྱང་ཁོ་རེ་ཡ་གི་སྤྱི་ཚོགས་ལྟ་བུ་ཟིག་དཔེ་བཞག་ན། ཁོ་དཔལ་ཡོན་གྱི་སྟེང་ནས་འཛམ་བུ་གླིང་གི་ཐོག་གནམ་ས་ལྟ་བུའི་ཁྱད་པར་ཤོར་བསྡད་ཡོད་ནི་རེད། དེའི་ཁྱད་པར་ཤོར་འགྲོ་བའི་རྒྱུ་མཚན་དེ། ཨ་རིའི་སྲིད་འཛིན་མཐའ་དག་གཞན་ཕན་འབའ་ཞིག་དང་དུ་ལེན་མཁན་བློ་གྲོས་ཀྱིས་གང་བསྡད་ཡོད་པ། བྱང་ཁོ་རེ་ཡ་གི་དེ་དག་ཐམས་ཅད་སྡུག་པོ་ཤ་སྟག་ཡིན་པའི་རྒྱུ་མཚན་གྱིས་ཨེ་རེད་ཟེར་ན། རྩ་བ་ཉིད་ནས་མ་རེད། གང་རེད་ཟེར་ན། ཁོ་གཉིས་ཀ་འགྲོ་ས་གི་ལམ་ལུགས་ཀྱི་རྐྱེན་གྱིས། གཅིག་ལམ་ལུགས་ཡག་པ་ཟིག་ག་སོང་། གཅིག་ལམ་ལུགས་སྡུག་པོ་ཟིག་ག་སོང་ནས་ལམ་ལུགས་ཀྱི་རྐྱེན་པས་རེད་བསམ་གི། ལམ་ལུགས་ངན་པ་ཟིག་གིས་མྱི་དགའ་ཟིག་མྱི་ངན་པ་ཟིག་ག་བཏང་འཇོག་ཟེར་ནི་རེད། ལམ་ལུགས་དགའ་ཟིག་གིས་མྱི་ངན་པ་ཟིག་མྱི་དགའ་ཟིག་ག་བཏང་འཇོག་ཟེར་ནི། མཐར་ཐུག་གི་རྩ་བ་ལམ་ལུགས་ལ་རག་ལས་པ་རེད། དེ་འདྲའི་བྱེད་དུས་ང་ཚོའི་དགོན་པའི་ནང་ལ་ཡང་ཏན་ཏན་ད་ཆོས་གི་དབུ་ཁྲིད་དེ་ག་གེ་ཤེས་གི་མི་འདུག་ཟེར། ག་གེ་མི་ཤེས་གི་ཟེར། ད་ཤེས་ནི་ཟིག་ཤོད་པ་འདུག་གོ་གི་ཟེར་ནོ་དེ། ཕྱོགས་གཅིག་ནས་གནས་ལུགས་ཡོད་རེད་དེ། ཕྱོགས་གཅིག་ནས་ཆ་ཚང་བའི་ལྟ་ཚུལ་མ་རེད་བསམ་འདུག། ང་ཚོས་ཐུན་མོང་གི་འབད་བརྩོན་བྱེད་དགོས་ས་དེ། དགོན་པའི་འཛིན་སྐྱོང་དེ་ཧ་གོ་ཉིན་ཞིག་གི་འཛིན་རྒྱུ་ཡིན་དང་ཧ་མི་གོ་ཉིན་ཞིག་གི་འཛིན་རྒྱུ་ཡིན་དེ་རྩ་བ་མ་རེད། གཙོ་བོ་གང་རེད་ཟེར་ན། དགོན་པ་དེ་གའི་ནང་ལ་ལམ་ལུགས་ཡག་པོ་ཞིག་བཙུགས་ནས། ལམ་ལུགས་དེ་མྱི་ཐམས་ཅད་ཀྱི་ཐུན་མོང་གི་ཁས་ལེན་པ། ལམ་ལུགས་དེ་དངོས་གནས་དྲང་གནས་ཀྱི་ཕན་པ་ཞིག་ཡིན་པའི་དོན་ལ། ང་ཚོས་བརྡར་ཤ་བཅད་ནས། སྦྱང་ཤ་བཅད་ནས། དགག་སྒྲུབ་བྱས་ནས། དེ་མ་ཡི་ཐབས་མེད་རེད་བསམ་གི། གང་རེད་ཟེར་ན། ང་ཚོས་སངས་རྒྱས་ཀྱི་ཆོས་ཀྱི་ཚེ་སྲོག་དང་འབྲེལ་བ་ཡོད་པའི་དགོན་སྡེ་གི་ལམ་ལུགས་འདི་ལམ་ལོག་པ་ཟིག་ག་སོང་ན། དེའི་ལམ་དེ་ལྡོག་ཡག་གི་འགན་འཁྲི་དེ་ང་ཚོ་ཆ་ཚང་གི་ཕྲག་ན་ཡོད་ནི་རེད། གལ་ཏེ་དེའི་ལམ་དེ་ལྡོག་པའི་དོན་དག་ལ་ང་ཚོས།